ནས་འདུག་སེ་བརྟན་བཞུགས་གཟབ་རྒྱས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་ག་དམིགས་བསལ་ཞུ་ཡག་ཞིག་གང་ཡང་མི་འདུག་ད་གང་ལྟར་ད་ལྟ་ཞལ་འདོན་གྱི་མཚམས་དེ་ཨ་ནི་ཞལ་བཞེས་ཞུ་ཡག་བླ་མ་སྐྱེ་འཆི་ལ་རང་དབང་ཐོབ་མཁན་ཚོ་ལ་ཡང་ད་ག་ཚོད་ཞུ་རོགས་གནང་ཟེར་ཞུས། བླ་མས་ཀྱང་ང་ད་ག་ཚོད་སྐྱེལ་གྱི་ཡིན་ཟེར་མ་ཐུག་གསུངས་འདུག་ཅིག་ཡོད་རེད། དེ་ང་དེ་ད་མིང་ཙམ་ཡོད་པ་མ་གཏོགས་དོན་ལ་གང་ལྟར་སོ་སོའི་སྐྱེ་བོ་ཐ་མལ་པ་རང་རེད་དེ་ཡོད་རེད་མ་གཏོགས་ང་ལ་དེ་འདྲའི་གི་རང་དབང་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲའི་གི་ང་རའི་རང་དབང་གི་ཐོག་ནས་ད་ང་ད་ག་ཚོད་སྐྱེལ་གྱི་ཡིན། ད་ག་ཚོད་སྐྱེལ་གྱི་མེད་བྱས་ནས་ལབ་ཐུབ་ཡག་ཡོད་མ་རེད། དེ་ཡིན་ན་ཡང་ད་རེས་འདི་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན། ཨ་ནི་བླ་ཆེན་རྣམ་པ་དབུ་བཞུགས་པའི་མཁན་པོ་བླ་སྤྲུལ་དགེ་འདུན་འདུས་ཚོགས་ད་ག་ནང་བཞིན་དེ་བཞིན་མི་མང་བཅས་ཚང་མ་ལོག་གི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཐུགས་ད་བརྟན་བཞུགས་གཟབ་རྒྱས་གནང་གི་ཡོད་དུས་ཙང་ནས་དེ་ལ་ཡང་ཏན་ཏན་ནུས་པ་དང་བྱིན་རླབས་དང་དགེ་མཚན་ཅིག་ཏན་ཏན་ཡོད་ཀྱི་རེད། དེ་འདྲའི་དུས་དེ་འདྲའི་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་གཙོ་ཆེ་ཤོས་ཨ་ནི་རང་ཅག་གངས་ཅན་པ་ཡོངས་ལ་བཀའ་དྲིན་ཤིན་ཏུ་ཆེ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དབུར་བཞུགས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བདེ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་ཨ་ནི་དེ་དག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ཨ་ནི་ང་རང་ཡིན་ན་རྩ་བའི་ད་ལྟ་ང་གཟུགས་པོ་ཞེ་དྲག་ཡག་པོ་ཡོད། ཨེམ་ཆི་ཚོས་སློབ་སྟོན་བྱས་པ་ལྟར་དུ་གང་ཅིའི་ཐོག་ནས་ཡར་རྒྱས་ཡག་པོ་འགྲོ་གི་ཡོད། དེ་ཡིན་ན་ཡང་ད་ངའི་སྐེད་པ་དེ་དང་རྐང་པ་དེ་སྤྱིར་བཏང་དུས་རྒྱུན་ནས་བདེ་པོ་མེད་ལ་ཨ་ནི་ལྷག་པར་ཉེ་ཆར་ཉེ་ལམ་ད་གནམ་གཤིས་ལ་སོགས་པ་དེ་འདྲ་གི་རྐྱེན་འགའ་ཤས་ལ་བརྟེན་ནས་ཏོག་ཙམ་མར་སྡུག་རུ་ཕྱིན་འདུག་དེ་ཡིན་ན་ཡང་ཐུགས་གཡེང་གནང་དགོས་དང་ཐུགས་འཚབ་གནང་དགོས་དེ་འདྲ་གང་ཡང་མེད། ཨ་ནི་ཚང་མ་ལ་ཐུགས་བདེ་པོ་གནང་རོགས་ཞུ་ཡག་དང་། དེ་འདྲའི་གི་དུས་གང་ལྟར་ཐུགས་རྗེ་བྱིན་རླབས་བརྟེན་ནས་ང་རང་ཡིན་ནའི་ཡུན་རིང་པོར་འཚོ་ཐུབ་ཡག་གི་ཆ་རྐྱེན་དུ་ཏན་ཏན་གྱུར་གྱི་རེད་བསམ་པའི་ང་རང་ཡིན་ནའི་ཡིད་ཆེས་ཡོད་ལ། ཨ་ནི་ཁྱེད་རང་རྣམ་པ་ཡིན་ནའི་ཚང་མ་ལ་ཐུགས་སྨོན་གནང་བ་ནང་བཞིན་ཏན་ཏན་བཞིན་དུ་གྱུར་པའི་དེ་འདྲ་གང་བྱུང་བ་རེད། དེ་འདྲ་བརྟན་བཞུགས་ཀྱི་ཆོ་ག་ནང་ཡོད་པ་ནང་བཞིན་གྱི་ཨ་ནི་གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན་མི་ལོ་བརྒྱ་རྩ་བརྒྱད་ལྷག་སོགས་གང་འདོད་སྩོལ་བ་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཅེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུ་བ་ཞེས་ཞུ་རྒྱུ་ཡིན་ན་ཨ་ནི་ཚང་མས་ཐུགས་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།